ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ད་རིང་ང་གཉིས་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་མིན་འོག་ལ་འགོ་བརྗོད་དེ་ལ་ལྟ་ཅིག་ཅི་ད་ནི་ཧ་གོ་ཚར་ཡི་གི་ར། ཨ་ནི་ད་Our Love Story ལབ་ན་འདྲ། How We Met ལབ་དུས་ཙང་ད་བརྙན་ཐུང་མང་པོ་ཅིག་བཟོ་གི་འདུག་ཨ་ནི་དེ་འདྲའི་གཅིག་པ་གཅིག་རྐྱང་ང་གཉིས་བཟོ་སྙིང་བྲོ་སོང་ར། དེ་ག་ཟེར་ན་གལ་ཆེན་པོ་ཅིག་རེད་ཤག་བསམ་གི་འདུག་ཨ་ནི་ང་གཉིས་སྔོན་མ་ནས་དེ་བཟོ་དགོས་བསམ་མི་ཡོད་ར། ཡིན་ན་ད་ལྟ་བར་དུ་ད་དུས་ཚོད་ཡག་པོ་ཅིག་རག་མ་སོང་། སྤྱིར་བཏང་ནས་ང་གཉིས་ལ་ཡ་དེ་འདྲ་བཟོས་ན་ཡག་པོ་འདུག་ལབ་སོང་ར། མང་པོ་ཅིག་གིས་བཟོས་དང་བཟོས་དང་ལབ་སོང་། ཡིན་ན་ད་ང་གཉིས་ མི་ཚང་མ་ཏོག་ཙམ་མ་འདྲ་བ་མ་འདྲ་བ་ར། ད་ལོགས་ཀ་ལོགས་ཀ་འདྲ་བོ་བྱས་དེ་ག་མཉམ་དུ་ཨ་ནི་ག་ལབ་དགོས་རེད། ང་གཉིས་ད་ལོ་ཡི་ཨོ་རྒན་པ་རེད་ར། ཨ་ནི་love story སྐོར་འདྲ་བོ་བཤད་བསྡད་ན་ལན་པོ་ཞེ་དྲག་ཡོད་ཀྱི་མ་རེད་བསམ་ནས་འདི་བཞག་བཞག་ཡིན་པ། ཡིན་ནའི་ད་ང་ཚོ་ཁ་ཤས་ཀྱིས་བཟོས་དང་བཟོས་དང་དཔེ་ཡག་པོ་འདུག་དེ་བཟོས་དང་ལབ་བསྡད་ཀྱི་འདུག་དེ་དང་མཉམ་དུ་ང་རང་གཉིས་གལ་ཆེན་པོ་ཅིག་མཐོང་སོང་ར། ཨ་ནི་དེ་བཤད་ཡ་ལ་ཡ་དམིགས་བསལ་གྱི་ཅིག་ལོ་ལ་ཡ་ཆེ་བ་ཡོད་བསམ་གྱི་མི་འདུག་ར། ལོ་ཆེ་ཆུང་དེ་འདྲས་སོང་ཙང་ཨ་ནི་ང་གཉིས་དེ་རིང་ད་ང་རང་གཉིས་love story ལབ་ན་ཡང་འགྲིག་ས་རེད། life story ལབ་ན་ཡང་འགྲིག་ས་རེད་ར། འདྲ་བོ་འདྲ་བོ་བྱས་ནས་དེ་ལ་ཡ་མ་མདོར་བསྡུས་ཅིག་ཞུ་ཡ་ཡིན། ད་ང་གཉིས་སྤྱིར་བཏང་ལོ་ག་ཚོད་རེད་མཉམ་དུ་ད་ལྟ་བར་དུ། ད་མཉམ་དུ་དེ་ནས་བཟུང་ནས་ལོ་18ཙམ་རེད་ཟེར། ང་གཉིས་ཐུག་ནས་བྱས་ན་ད་ལོ་18ཆགས་ཡོད་ར། ཡིན་ནའི་ད་དངོས་གནས་མཉམ་དུ་བསྡད་ཡ་དེ་2003་4དུ་བ་ནས་བསྡད་ར། དེ་འདྲའི་འདྲ་བོ་ཅིག་རེད། དང་པོ་ག་བ་ནས་ཐུག་རེད་ང་གཉིས། ད་ཡིན་པ་ར་སུ་ཇཱ་སློབ་གྲྭ་འདྲ། སུ་ཇཱ་སློབ་གྲྭ། སུ་ཇཱ་སློབ་གྲྭ་ནས་ཐུག་རེད། སྤྱིར་བཏང་ནས་ང་གཉིས་ག་རེ་དེ་འདྲ་ཅིག་བཤད་ན། མི་སོ་སོ་དེ་ཙམ་མ་འདྲ་བ་རེད། དེ་ན་ང་གཉིས་ད་ད་ལྟ་ནས་བརྩེ་དུང་སྐོར་དེ་མི་ཚེ་གི་དེ་ཙམ་བཤད་ན། ཁ་ཤས་ཏོག་ཙམ། དེ་དམིགས་བསལ་ཡིན་ས་ཁ་ཤས་རེད། དམིགས་བསལ་ཟེར་ན་མི་ཚང་མ་ཏོག་ཙམ་དམིགས་བསལ་ཡོད་རེད། དེ་ན་ང་ཡི་ས་ང་གཉིས་འགྲོ་སྟངས་དེ་ལྟ་ན་གཞན་པ་ཡིན་ན་དེ་ནས་བློ་བཟང་ན་ཏོག་ཙམ་ལས་ཡ་ཡོད་སྲིད་ར། དེ་ཕན་ཐོགས་སྲིད་རེད་མི་སྲིད་ཀྱང་། རོ་མན་ཊིག་ཟེར་ཞེ་པོ་ཞིག་དེ་ནས་དམིགས་བསལ་ཡོད་མ་རེད། རོ་མན་ཊིག་ཨོ་ཟེར་ད་ཀུ་ཅི། ཨོ་ཟེར་ང་ཡིན་རྒྱ་ག་རེ་ཟེར་ན་ལྟ་དུས་ནས་མཉམ་དུ་ཞུགས་མཉམ་དུ་གནས་བྱས་ཡོང་ཡིན་རྒྱུ་ར། ད་ནི་མི་ཚོ་མཐོ་སློབ་འགྲོ་ས་ཡོད་དེ་ནི། སྤྲོ་སྐྱིད་འགྲོ་ས་ནས་ཐུག་སོང་ཡ་ན་དེ་ནི་མ་ར། ང་ད་སློབ་གྲྭ་ནས་ཐུག་ཡིན་ན་ཐུག་ སུ་ཇཱ་སློབ་གྲྭ་རང་ནས་ཐུག་འཇོག་ར། ང་བོད་ནས་ལེན་རྒྱུ་རེད། མོ་བོད་ནས་ལེན་རྒྱུ་རེད། ངོ་མ་ང་ཚོ་ན་སེམས་སུ་ཇཱ་སློབ་གྲྭ་ངོ་མ་ན་སེམས་ཕལ་ཆེར་99%དེ་བོད་ནས་ལེན་རྒྱུ་ར། རེད་རེད། འོ་ཚུར་ཕྱིན་ནས་དེ་ང་ནི་སུ་ཇཱ་སློབ་གྲྭ་ནས་ཐུག་རེད། དེ་འོ་འཛིན་གྲྭ་བརྒྱད་པ་སྐབས་ར། འཛིན་གྲྭ་བརྒྱད་པ་2001ལ་ཡིན་ས་ཡོད་ར། 2001ལ་རེད་ཨང་། ནི་ང་གཉིས་སྤྱིར་བཏང་ནས་འཛིན་གྲྭ་གཅིག་པ་བྱས་བྱས་ཕལ་ཆེར་ལོ་ཕྱེད་ཀ་གྲགས་སུ་འགྲོ་གི་ར། ང་གཉིས་སྐད་ཆ་ཅི་ཡང་བཤད་ཡོད་མ་རེད་ར། ཕར་ཚུར་ཤེས་ངོ་དེ་ཤེས་བསྡད་ཡོད་རེད། མཐོང་བསྡད་ཡོད་རེད། མ་གཞི་སྐད་ཆ་བཤད་མྱོང་ཡོད་མ་རེད། སྤྱིར་བཏང་ནས་ང་ཚོ་འཛིན་གྲྭ་དེ་ཁུ་སིམ་པོ་དཔེ་ཡོད་རེད། ང་ཚོ་འཛིན་གྲྭ་དེ་དཔེ་ཁུ་སིམ་པོ་བྱས། དགེ་རྒན་ཡོད་ན་འདྲ་མེད་ན་འདྲ་སློབ་སྦྱོང་བྱས་བསྡད་མཁན་ད་ལྟ་རེད། ད་ང་ཚོ་ན་ དགོང་དག་ང་ཚོ་གཙང་སྦྲ་ག་བྱས་རོགས་སྐྱོར་བྱེད་དུས་གཙང་སྦྲ་ཨང་དང་པོ་གཉིས་པ་ལ་སྤྲད་ཀྱི་ཡོད་ཨ། ང་ཚོ་འཛིན་གྲྭ་ག་དུས་ན་ཨང་དང་པོ་རེད། ད་ང་རང་ཚོ་འཛིན་གྲྭ་གཅིག་པ་མང་པོ་ཅིག་གི་ལྟ་ཉན་འདྲ་ཡོད་ན་དེ་ཧ་གོ་དགོས་ཀྱི་ར། དེ་ག་འདྲ་ཟེར་ན། ད་ང་ཚོ་ཁུ་སིམ་པོ་བྱས་ར། ཚང་མ་སློབ་སྦྱོང་ལ་དོ་སྣང་བྱེད། སྐད་རྒྱག་མཁན་ཅི་ཡང་ཡོད་མ་རེད། རྒན་ལགས་ཡོད་ནའི་འདྲ་མེད་ནའི་འདྲ། རྒན་ལགས་དེ་ཚོ་གཙོ་བོ་དོ་སྣང་ག་བ་བྱེད་ཀྱི་འདུག་ཁུ་སིམ་པོ་སློབ་སྦྱོང་བྱེད། ང་ཚོ་འཛིན་གྲྭ་གཙང་མ་ཨེ་འདྲ་ཡོད་རེད་ཟེར་ན་ཡོད་མ་རེད། ག་ཟེར་ན། སྤུ་གུ་མང་ཆེ་ད་སློབ་སྦྱོང་ལ་དོ་སྣང་བྱེད་མེད། གཙང་མ་ལ་ཨེ་ག་ཚོད་དོ་སྣང་ཡོད་མ་རེད། བྱེད་དགོས་ཡ་དེ་བྱེད། མི་ཚེ་གི་སྐད་ཁུ་ཅིག་གཙང་མ་དེ་བཟོ་གི་མ་རེད། བཙོག་པ་ཡི་བཟོ་མཁན་ཞེ་དྲག་ཡོད་མ་རེད། སྐད་ཅོར་ཞེ་དྲག་མེད་ར་དེ། ཡང་འཛིན་གྲྭ་ཁ་ཤས་གཙང་མ་ཞུ་བཟོ་གི་རེད་ར། སྐད་ཅོར་རྒྱག་ཅིག་ད་ག་རང་ཨང་ཀི་ཟ་གི་རེད་ར། སྐད་ཅོར་རྒྱག་མཁན་མི་གཅིག་ཡིན་ན་ཡ་བྱེད་མཁན་ཡོད་མ་རེད། ཡ་བྱེད་མཁན་ཡོད་མ་རེད། དངོས་གནས་མ་རེད། རེད་རེད། དཔེ་ཡག་པོ་དེ་ནི་ཡོད་རེད། སློབ་སྦྱོང་ད་ལྟ་ཡིན་ན་ད་དེ་ཚོ་ལས་ཀ་དེ་ཚོ་ཡག་པོ་བྱེད་བསྡད་ཡིན་པ། ང་ཚོ་འཛིན་གྲྭ་གཅིག་པ་མང་པོ་ཅིག་ད་ལྟ་བོད་གཞུང་གི་ལས་ཀ་མང་པོ་རག་ཤག་ར། མུ་མཐུད་སློབ་སྦྱོང་བྱེད་མཁན་དེ་ཚོ་དངོས་གནས་ཡག་པོ་རེད་ར། ད་ང་གཉིས་འདྲ་བོ་ཅིག་ང་རང་གཉིས་འདྲ་བོ་ཅིག་སྒྲུང་བཤད་བྱ་བ་ཡིན་ན། དང་པོ་2001་འཛིན་གྲྭ་བརྒྱད་པ། བརྒྱད་པ་སྐབས་ང་གཉིས་ལ་ཐུག་ར། ཐུག་རེད་ར། ད་ང་རང་འདྲ་བོ་ཅིག་ན་དང་ཤོས་ད་ཁོ་རང་དོ་སྣང་བྱུང་ཡ་ཟེར་དགོས་ར། སྤྱིར་བཏང་ད་འཛིན་གྲྭ་ནང་ལ་སློབ་སྦྱོང་ཡག་པོ་ཡོད་པ་ད་དེ་ཚོ་ཧ་གོ་གི་ཡོད་ར། ནི་ཨང་རྩིས་དེ་ཚོ་མང་ཆེ་ཨང་དང་པོ་ཡིན་གྱི་རེད་ར། ལེན་བསྡད་ཀྱི་རེད་ཁོ་རང་། ཨ་ནི་ཡིན་ན་དམིགས་བསལ་ང་ཚོ་འབྲེལ་བ་སྐད་ཆ་བཤད་དགོས་རེད་ཟེར་ན་བཤད་དགོས་མ་རེད། ང་རང་ག་དུས་ན་མདུན་དེ་ལ་བསྡད་ཀྱི་ཡོད་ར། འཛིན་གྲྭ་མདུན་དེ་ལ་ང་བསྡད་ཀྱི་ཡོད། ཁོ་རང་ག་བསྡད་ཀྱི་རེད། ཕར་ཕྱོགས་ཕྱོགས་ཀྱི་ཟུར་མིག་གི་མར་བསྡད་ཀྱི་ཡོད་ས། དཀྱིལ་མ་དེ་ང་རྒྱ་རྒྱ་དེ་དང་ང་གདོང་ ཟླ་བ་མཉམ་ཟླ་བ་ག་རེ་ཅིག་མཉམ་དུ་བསྡད་ཀྱི་ཡོད་ར། ང་ག་ནས་དོ་སྣང་དམིགས་བསལ་བྱུང་སོང་ལབ་ན་ཐེངས་མ་གཅིག་ཕྱི་ལོགས་ནས་སྤུ་གུ་གཅིག་ང་སྐད་བཏང་དང་ལབ་ཡིན་ས་རེད། སུ་ཡིན་ན་ད་ང་ངོ་ཤེས་པ་ཅིག་སྐད་བཏང་དང་ལབ་འདུག་ཨ། བློ་དགའ་འཛིན་གྲྭ་མདུན་དུ་སླེབས་སོང་འདྲ་འདྲ་ཞིག་སླེབས་སོང་ར། བསོད་ནམས་ལྷ་སྒྲོན་ལབ་ན་སུ་རེད་ལབ་ས། ང་མདུན་དུ་བསྡད་དེ་ར་ཡ། ཁྱེད་ཚོ་མིང་ཤེས་ཀྱི་མི་འདུག་བ་བསམ་སྟེ། དེ་ནས་དོ་སྣང་དེ་མི་སེ་བྱུང་སི་ཡ། དེ་ནས་ང་དེ་ཕོ་བ་ཚ་བོ་འདྲ་མཐོང་ཡ་རྒྱུ་ཨ་ཁྱད་མཚར་ཞིག་འདུག་བ་ར་བསམ་སི། ང་ཁེ་ཁུ་ཅི་མ་ལ་ཤག་ལ་ལངས་འགྲོ་བྱ་ཡིན་པ་ནམ་རྒྱུན་སྐད་ཆ་བཤད་ཀྱི་མེད། ཁྱོད་ལ་ཡིན་པ་རྗེས་ལ་ཁྱད་མཚར་ཅིག་འདུག་མོ། ག་ཁུ་ཅི་ལ་མ་སོ་ཤག་ང་རང་ང་རེད་ལབ་དགོས་ར་དེ་ང་ཤག་ང་རེད་ལབ་མ་སོ་ལབ་སི་ར་མོ་རང་ཡར་ལངས་འགྲོ་སི་ལབ་སི། དེ་ནས་དེ་དོ་སྣང་བྱུང་སི་ར། ཁྱེད་རང་། ང་ག་རེ་ཟེར་ཞིག་ད་ནི་འཛིན་གྲྭ་ནང་ང་ནི། ད་མུན་ཆེན་དཔེ་ཉོན་ཆུང་ཆུང་ན་རེད། ཉོན་ཆུང་ཆུང་ཁུངས་སུ་མི་དེ་རེད། ང་ཚོ་འཛིན་གྲྭ་ཡིན་ན་ང་ཚོ་ཨིན་ཇི་གི་རྩོམ་ཡིག་ཞིག་བྲིས་ར། རྩོམ་ཡིག་ཞིག་བྲིས་ནས་དེ་དུས་ཁྱོད་ཨ་ནི་པ་ན་ཟེར་གི་ལ་ཟེར་རང་འདུག་དེ་དུས་ལོ་རྒྱུས་ཡག་པོ་འདུག་བ་ན་སོ་སོ་ཞིག་ད་ཨིན་ཇི་གི་ཁུངས་སུ་མི་ཡིན་ན་འགྲོ་བསྡད་མཁན་དེ་ནི་རེད། ད་མུན་ཆེན་ཁུངས་སུ་མི་འགྲོ་བསྡད་མཁན་རེད། ངོ་ད་ནི། ངས་ཁྱེད་དེ་དེ་རུ་གཙང་མ་ན་ཞིག་གི་ར། དེ་རུ་གཙང་མ་ན་ཞིག་གི་དེ་ན་དུས་སུ་འགྲོ་དེ་དེ་མི་སྲིད་གཞན་པ། ད་ན་གཞན་ད་ནུ་བྱུང་རེད་ད། ཁོ་དེ་ནས་ད་དེ་ནས་དོ་སྣང་བྱུང་། དང་པོ་སྐད་ཆ་དེ་ག་འདྲས་སེ་བཤད་ད་ང་གཉིས། ངས་ངོ་མ་ཆ་རེ་བྱས་ང་ཚོ་གཞས་འཁྲབ་སྡིག་སྡིག་ག་རེད། ཁྱེད་ཚོ་ཧོལ་གྱི་ཡ་ཧོལ་ཆེན་པོ་ཅིག་ཕུན་ཚོགས་བདེ་སྐྱིད་ཧོལ། ཕུན་ཚོགས་བདེ་སྐྱིད་ཧོལ་ཚོགས་ཁང་ང་ཚོ་གཞས་འོ་གོ་ར་དེ་དེ། ཨིན་ཊར་ཊི་སི་ཝི། རེད་ར། སློབ་གྲྭ་ནང་གི་འབྲེལ་འདྲིས་བྱས་ང་གཞས་འཁྲབ་རེད། གཞས་འཁྲབ་མཁན་རེད། དེ་ནི་ང་ཚོ་གཞས་འཁྲབ་ཀྱི་ཡོད་རེད། ད་ཅི་ཟེར་ཞིག་ཡོད་ར། ད་ཅི་ཁོ་ཚོ་ངོ་མ་འཛིན་གྲྭ་གཅིག་པ་འཛིན་གྲྭ་བདུན་པ། ད་ཅི་ང་ཚོ་ངོ་ཤེས་གོ་རེད། འཛིན་གྲྭ་བདུན་པ་ག་ཅག་རེད་ཤི་འཛིན་གྲྭ་གཅིག་པ་ཡིན་ས་ར། ད་ཅི་ཁོ་གཉིས་སྐད་ཆ་ན་བཤད་དེ་ཁོ་ནི་ངས་སྐད་ཆ་ན་བཤད་ནས་མོ་ནང་གི་ཡག་པོ་ན་སྟེར་སྟེར་ནས་ང་ལ་ཅི་ཡ་ན་བཤད། དེ་ན་ན་བྱས་ནས་དེ་ནས་འཛིན་གྲྭ་ནང་ང་སྐད་ཆ་བཤད་ན། འཛིན་གྲྭ་ནང་ང་མདུན་དུ་བསྡད་དགོས་ར། མདུན་དུ་བསྡད་དགོས་ར། ཚང་ཚ་ཁོ་མདུན་དུ་བ་ཡོང་། ཁོ་དུ་བ་ཡོང་ཅི་ར་ང་རང་གོ་སྐབས་ཟིན་ཅི་ཨ་འཛིན་དེ་ཚོ་སྐད་ཆ་དྲི་གི་ཡོད། ཨ་འཛིན་དེས་ག་རེ་ལབ་ད་ང་རང་ཧ་མ་གོ་ཡ་འདྲ། དེས་ཨ་འཛིན་སྡུག་ཤོས་རེད་ང་རང་འགྲོ་ཡིན་ན། རེད། སབ་ཇེག་ཚང་མ་ནི་ང་སྐྱོ་ཤོས་ཨ་འཛིན་ཡིན། ང་ཨ་འཛིན་ཡག་ཤོས་ཅི་ནས། ཁོ་རང་ཨ་འཛིན་ཡག་ཤོས་ར། ཨ་ནི་སླེབས་པ་དང་ངས་གོ་སྐབས་དེ་ལེན་དྲི་གི་ཡོད། ད་དེ་འདྲའི་འདྲ་བོ་བྱས་ནས་ང་གཉིས་ངོ་ཤེས་བྱས་ཨོ་སི་དེར་ར། ངོ་ཤེས་པ་བྱས་ཕར་ཚུར་ཇི་ལྟར་ནི་སྐད་ཆ་བཤད་དེ་ནང་འགྲོ་གི་བ་ཧ་གོ་གི་འདུག་དེ། ཧ་གོ་གི་འདུག་ད་དེ་འདྲའི་ཡུན་རིང་པོ་དེ་དེ། ཧ་གོ་གི་འདུག་ཡིན་ན་ཡང་ད་ང་རང་གཉིས་ཀ་མི་ཁ་སོང་ཁ་སོང་བ་ ཁ་སོང་ཡོད་མ་རེད། ག་ཅི་ན་ཁོ་རང་མི་གཙོ་བོ་སློབ་སྦྱོང་ལ་མི་ཞུགས་ཡོད་ར། སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་མཐར་ཕྱིན། ཁོ་རང་ནང་ལ་ཡ་ད་ག་ལ་བ་རེད། སེམས་ཤུགས་མ་ཆག་ཡ་ཆེད་དུ་བྱེད་ཀྱིན་ལབ་ཀྱི་ཡོད། ད་ཡག་པོ་བྱེད་ཀྱིན་ལབ་ཀྱི་ཡོད། ང་རང་འགྲོ་ཡིན་ན། ང་རང་དེ་ནི་ངོ་མ་སློབ་གྲྭ་འགྲོ་ནས་ཡང་ཞེ་པོ་ཞེ་པོ་བྱེད་འོང་མ་ར། ད་འགྱེད་པ་ན་ཤེས་ནས་ད་སློབ་སྦྱོང་ཡག་པོ་བྱེད་དགོས་སོ་སོ་ཞེས་ར། ད་ད་རེས་གོ་བྱེད་དགོས་སུ་བྱེད་དགོས་སོ་སོ་ཟེར་སོ་སོ་ངས་དེ་ཡོད་ར། དེ་ཞིག་ཤུགས་རྒྱག་བསྡད་ཡོད་ར། ཨ་ནི་ང་ཡིན་ན་ད་ང་རང་སྤུན་ཀྱག་དེ་ཚོ་གི་རེ་བ་ཞུ་རྒྱག་གི་རེད་དངོས་གནས། སློབ་སྦྱོང་ཡག་པོ་ཡོད་རེད་ལབ་གི་རེད། ཁོང་ཚོ་ང་རང་ག་ཚོད་ཡོད་མེད་ཧ་གོ་མེད། ཡིན་ནའི་ཁོང་ཚོ་ཡོད་རེད། རེ་བ་ཞུ་རྒྱག་གི་རེད། དངོས་གནས་ཁོ་རང་དྲང་པོ་ཡིན། ད་དེ་འདྲ་འདྲ་བོ་བྱས་བྱས་ད། དེ་ཚོ་གང་ལ་དོ་སྣང་ཞེ་དྲག་སྤྲད་ཡོད་མ་རེད་ར། མཐའ་མ་མཐའ་མ་དེ་ལ་ལོ་མཇུག་འདྲ་བོ་ཅིག་རེད་ར། ཁོང་ཚོ་གཞས་འཁྲབ་ག་འགྲོ་རེད། ཨ་ནི་ད་གཞས་འཁྲབ་ག་འགྲོ་དུས་ག་ལ་ང་གཉིས་ད་ཨོ་སི་ལོགས་ཀ་ཞིག་ར། ཉི་མ་ཁ་ཤས་འགྲོ་དགོས། བདུན་ཕྲག་གཅིག་གཉིས་མིན་འགྲོ། གཅིག་གཉིས་འགྲོ་དགོས། དེ་འདྲ་སོང་ཙང་ཨ་ནི་ད་སང་ཉིན་འདྲ་བོ་གཞས་འཁྲབ་ག་འགྲོ་ཡིན་ན་ཁོ་ང་ལ་འདྲ་རིས་ཅིག་སྤྲད་སོང་ར། འདྲ་རིས་དེ་ནང་ལ་ག་རེ་ག་རེ་བྲིས་འདུག་ཟེར་ན། མཐའ་མ་དེ་ལ་ལབ་ལེ་ཊར་ལབ་ར། བོད་ཡིག་ཐོག་ནས་ལབ་ན་ག་ལ་རེད། ཡི་གེ་དེ་བྲིས་བཞག་ར། དེ་གང་གང་ལ་ཡང་ཉི་མ་ནས་ཉི་མ་ག་ཅེ། ད་དགའ་ཡིག་ལབ་ར་ག་ལབ་ར། དེ་གང་ལ་ཡང་ད་ཉི་མ་ནས་ཉི་མ་ཁོ་རང་གི་ང་ག་འདྲ་མཐོང་གི་ཡོད་མེད་མྱོང་ཚོར་འདྲ་བོ་ཚང་མ་བྲིས་བཞག་ད་དངོས་གནས་ཁོ་ར། དེ་གང་ལ་བྲི་སྟངས་དེ་ཚོ་སྙིང་རྗེ་མོ་འདྲ་ཞིག་བྲིས་བཞག་ར། དེ་རིང་མོ་དེ་བྱས་སོང་། དེ་རིང་ཅི་ཅི་བྱས་སོང་། དེ་རིང་ཡིན་ཚང་མ་བྲིས་བཞག་ད་ཁོ་རང་ཆིང་ཆུང་ང་བྱེད་རྒྱུ་ཚང་མ། ད་ང་དེ་ཅིག་ཡག་པོ་རང་མཐོང་སོང་ངོ་ནས། དགའ་བ་དགའ་ད་དགའ་ཡིན་པ་ར། དེ་མ་ཟད་ད་གང་ཅིའི་ཐོག་ནས་ཅིག་ཡོད་ར། རྒྱུས་མང་ལོན་ཡ་ཅིག་ཡོད། འདྲ་རིས་ཀློག་ཡ་ར་ན་སོ་སོ་གི་སྒེར་གྱི་པར་སོ་ནལ་སོ་སོ་སྒེར་ཁ་ཅིག་རེད་བ། འོན་ཏེ་འདྲ་རིས་བསྟན་ཡོང་དུས་ག་ལ། དཔེ་གལ་ཆེན་པོ་མཐོང་སོང་། ང་རང་གལ་ཆེན་པོ་མཐོང་སོང་། ང་ཀློག་ཡས་དགའ་བོ་བྱུང་སོང་། དེ་སྔོན་ལ་ཚང་མ་ཀློག་ཡིན། ལོ་གང་ཚ་ག་ཞིག་ཀློག་ཡིན་ང་། དེ་དགོང་དག་དེ་དག་སང་ཉིན་གང་ཚ་ཀློག་ཡིན། ངས་དེབ་གཉིས་མ་དགོས་ཕྱི་ལོགས་ལ་འགྲོ་ཚང་མ་ཀློག་ཡིན་པ། ཨ་ནི་སང་ཉིན་དེ་ལ་ད་ཁོ་ཚོ་འགྲོ་ཡ་རེད་ར། སང་ཉིན་འགྲོ་ཡ་རེད། ངས་ཁོ་རང་སང་ཉིན་དེ་སྐད་སྐུད་ཀྱི་རྣམ་དབྱེ་ཧ་མ་གོ་འདོད་འདོད་བསྡད་ཡིན་པ། ག་ཅི་ལབ་ན་ཁ་ཐུག་ང་ལབ་ཕོད་ཀྱི་མི་འདུག་ངོ་ཡི་ཚ་གི་འདུག་མ་མཐོང་འདོད་འདོད་བསྡད་ཡིན་པ། འདྲ་རིས་རག་མ་སོང་འདོད་འདོད་ཅིག་འདྲ་རིས། ཨ་ནི་སང་ཉིན་དགོང་དག་འཛིན་གྲྭ་གྲོལ་ཚར་དུས། ངས་ཀྱི་ཡི་གེ་ཅིག་བྲིས་བྱས་ཁོ་དེ་ན་བླུགས་ཡིན་ར། དེ་བླུགས་ས་ཅིག་ཡོད་ག་རེ་འདི་ནང་ག་ལ། ཅོག་ཙེ་ཡོད་ར། དེ་ན་བླུགས་ཡིན་པ། སོ་སོ་ཅོག་ཙེ་ནང་བླུགས་ས་ཡོད་ར། ད་དེ་ངས་བ་དེ་ག་ནས་ཙ་ཞིག་ད་ནི། ང་ཉིན་ཐོ་བྲི་ཡ་དགའ་བོ་ཡོད་རེད། ད་ཉིན་ཐོ་བྲི་ཡི་གེ་བྲི་ཡ་འདུག་བླུགས་ཡ་དགའ་བོ་ཡོད་རེད་ཟེར་ཀྱང་དེ་དུས་ང་ཞིག་ད་སློབ་སྦྱོང་ཡ་རྗེས་ཐོག་ནས་བྲི་ཡ་བླུགས་ཡ། ཉན་ཡ་དགའ་བོ་ཉན་ཡ་འདུག་ཞེ་དྲག་ཞེ་དྲག་ཡོད་མ་རེད། ད་ཡང་ཁྱད་མེད་རེད། དེ་ང་ཕྱི་ད་ནི་ཉིན་ཐོ་བྲིས་ཏེ་ཕྱི་རྒྱལ་སློབ་གྲྭ་ཉིན་ཐོ་ཉི་མ་རྟག་པར་ཉིན་ཐོ་གཅིག་ན་ཤི་མི་ཤི་ཡོང་མ་ར། ད་ང་མོ་དུ་དེ་ཅི་མོ་སེམས་པ་ཤོར་ཚར་རེད། དེ་ནི་དེ་སྐོར་དུ་མ་བྲིས་ནི་སོ་སོ་འཚོ་བ་ལས་གཞན་པ་ཞིག་ལས་འོ་ཞུ་བྲིས་བཞག་ང་ནི་སྙིང་རྗེ་མོ་ཞུ་བྲིས་བཞག་གི་ར། བྲིས་ཡ་ཞིག་ད་ནི་དགའ་བོ་ཡོད་རེད། ཨོ་ཟེར་བྲིས་བྲིས་དེ་དུས་ང་བྲིས་ཡ་དགའ་བོ་ཡོད་རེད། དུ་བྱས་ནས་དེ་ནས་ངས་ཁོ་ལ་ག་རེ་བྱས་ནས་དེ་དུས་ག་རེ་སྤྲད་རེད་ཟེར་ན། ད་ག་སེ་ངས་ཡི་གེ་དེ་ཕར་དེ་ཁ་ནས་ཤ་རྒྱ་ལ་ཕེ་བོ་མ་ར་དེ་དུས་ངོ་ཚ་ནས་ཞེ་ཡང་དང་པོ་ན་ཡི་དེ། དེ་ནས་ངས་ཡི་གེ་དེ་བྲིས་ནས་མོ་སྤྲད་བཞག་རེད། ག་རེ་ཟེར་ན་ད་དེ་རིང་མོ་ག་སེ་ང་ཁོ་དེ་སྤྱང་པོ་ཁྲ་ཁས་ལེན་མ་བྱས་བྱས་ཙང་ཁས་ལེན་མ་བྱས་ན་ང་བདུན་ཕྲག་གཅིག་འགྲོ་ཟེར་བ་ང་ཁ་ཚ་རེད་དེ་མོ་དེ་གི་ཙང་ཡོད། སྤྱང་པོ་དེ་སུ་ཁོ་དེ་དང་མཉམ་དུ་འདྲ་རིས་ཚང་མ་ཁོ་ཡ་ན་ང་རང་ཤེས་མེད་མང་སེམས་པ་དེ་ཡོང་གི་ར་ད་ཡོད། འགྲེལ་བཤད་རྒྱག་ཁ་འགྲེལ་བཤད་རྒྱག་གུན་དུ་ན་ལས་སླ་པོ་ཆེ་ཡོད་མ་ར་ཤེས་ཐོག་མ་ར་དེ་ནས་རེད་ད་དེ་འདུན་པ་དམའ་པོ་ཆགས་སྲིད་ར། ད་ངས་དེ་སྤྲད་ར་དེ་ད་ག་སྲིད་མི་མཐུན་མ་བྱས་ན་ང་ཉི་མ་གཟའ་འཁོར་གཅིག་མི་མཐུན་བྱེད་ཀྱི་རེད་འདྲ་བོ་ཅིག་སྤོ་བ་འདྲ་བོ་མི་འདོད་སོ་སོ་ཅི་ ད་ཅི་ཁ་ཤས་བྱེད་ཀྱི་རེད་སོ་སོ་ཞིག་བ་ཁ་ཤས་ནང་བཞིན་ཧ་གོ་ར་དེ་དེ་མི་རྣམ་འགྱུར་དེ་ཚོ་ད་ནི་ཧ་གོ་ར་དེ་བྱེད་ཀྱི་རེད་ཟེར་འོང་ནི་བརྒྱ་ཆ་100་སུ་ཅིག་ལ་ཐོག་མ་ར་ཨོ། རེད་རེད། ཨོ་དེ་ཅིན་སྤྲད་ར་དེ་ནི། སྤྱིར་བཏང་ར་ང་གཉིས་དགའ་བོ་རེད་ལ་ར་རྗེས་ལ་མི་མང་པོ་ཅིག་ཧང་སང་འགྲོ་གི་འདུག་ད་ཁོ་གཉིས་ཁོ་ཚོ་ནམ་རྒྱུན་ཉག་ཆུང་ཆུང་ཞུ་བསྡད་དེ་ངེད་གཉིས་རེད། ག་འདྲ་སེ་དགའ་བོ་ཆགས་ཡིན་ན་ད་ལྟ་དགེ་ལགས་དེ་ཚོ་གི་རྗེས་ལ་ལ་ཉེ་བ་ཁྱེད་རང་གཉིས་དཔེ་ཉག་ཆུང་ཆུང་ཡོད་ག་འདྲ་སེ་དགའ་བོ་ཆགས་ལ་ཉེ་དེ་འདྲ་འདུག་ཡིན་ནའི་ད། སློབ་སྦྱོང་རྐྱང་རྐྱང་བྱས་དེ་ཧ་ཡི་གོ་མ་སོང་ལ་ཉེ་དགེ་ལགས་མང་པོ་ཡོད་ར། ད་ག་ད་ང་གཉིས་དེ་ནས་བྱས་ན་ང་གཉིས་ད་ཨ་འདྲས་སེ་ཐུག་ར་མགོ་ཐུག་སྟངས་རེད། ཡིན་ན་ང་གཉིས་སློབ་གྲྭ་ནང་བསྡད་ཀྱི་ཡོད་ཙང་མི་སེ་མི་གཞན་པ་ནང་བཞིན་དགའ་བོ་བྲིས་དེ་འདྲས་བྱེད་ཡ་གོ་སྐབས་ཡོད་མ་རེད་ར། དགའ་བོ་བྲིས་བྲིས་ཡོད་མ་རེད། ད་ང་གཉིས་མང་ཆེ་དུས་ཚོད་ག་པར་བཏང་གི་རེད་ཟེར་ན། སློབ་སྦྱོང་ཐོག་ང་གཉིས་ཐུག་པ་དང་སློབ་སྦྱོང་ཐོག་ལ་གྲོས་མོལ་བྱས་ནས་ གྲོས་བསྡུར་བྱེད་ཀྱི་ཡོད། ང་རང་ཨང་རྩིས་ཧ་མ་གོ་ཡོད་ན་ཁོ་ཚང་མ་ལབ་ཀྱི་རེད། ཨ་ནི་དེ་དང་མཉམ་དུ་ད་དཔེར་ན་ཧིས་ཊོ་རི་འདྲ་བོ་དང་དབྱིན་ཇི་ད་དཀའ་ལས་ཁག་པོ་དེ་འདྲ་ཡོད་ན་མཉམ་དུ་སྦྱོང་གི་ཡོད་ར། གཟའ་ཉི་མ་དུ་བ་སྦྱོང་གི་འགྲོ། ཨ་ནི་དགོང་དག་ཞོགས་ཀའི་དགོང་དག་ད་རང་སྦྱོང་མ་ཚོགས་སྔོན་ལ་ཡིན་ན་འདྲ་རང་སྦྱོང་གྲོལ་ཚར་དུས་ང་ཚོ་ཧོལ་ནང་འགྲོ་དགོས་ཀྱི་ཡ་ཞེ་འདུ་ཚོགས་ག་དེ་མཉམ་དུ་ཡར་འགྲོ་དུས་ག་ལ་ཡང་ང་གཉིས་སློབ་སྦྱོང་རྐྱང་རྐྱང་སྐོར་ལ་ཡ་སྐད་ཆ་བཤད་འགྲོ་གི་ཡ། ང་ཡིན་ཡོད་དུ་ངོ་ཤེས་པ་མང་པོ་ཁྱོད་ལ་ཡིན་མེད་ཧ་མ་སོང་ང་ལ་ཉོན། ཨ་ཅག་ལྷ་སྒྲོན་དང་བློ་དགའ་གཉིས་ག་དུས་འཁྲིས་ལ་འགྲོ་ན་XYZ plus minus རྐྱང་རྐྱང་རེད་ལབ་ཀྱི་རེད་ར། དེ་འདྲ་རང་གོ་བསྡད་ཀྱི་ཡོད་ས་ར། དེ་ཡིན་ཡོད་ལ་ད་གཟའ་ཉི་མ་དུ་བ་དེ་ཉིན་དེ་འདྲ་གོ་གི་ཡོད་ཀྱི་ར། ཟ་ཁང་ནང་ལ་ང་གཉིས་ཁ་ལག་འདྲ་ཟ་ཁང་འདྲ་དེ་ཡང་དེ་སྐོར་རེད། ག་དུས་ན་སློབ་སྦྱོང་སྐོར་མི་ཚེ་ཤེས་ཡོན་ཅི་ཡོད་མ་རེད། ད་གཙོ་བོ་དེ་འདྲ་འདྲ་བོ་རེད། ད་དེ་འདྲ་བྱས་ཀྱི་ང་གཉིས་སློབ་སྦྱོང་ང་འགྲོ་ཡིན་ན་ཨང་རྩིས་དེ་ཚོ་དཔེ་ཡར་རྒྱས་འགྲོ་ས་ར། བློ་དགའ་ཐུག་ཅིག་དཔེ་ཡར་རྒྱས་འགྲོ་སོང་། ནམ་རྒྱུན་ང་ཨང་རྩིས་སྐྱོ་ཤོས་ཡིན། ཡིན་ན་ཡིན་ད་ཨོ་ཟེར་གྱི་འགྲོ་སོང་། འཛིན་གྲྭ་ནང་རྒན་ལགས་ཐུག་གི་ལས་སླ་པོ་ཡོད་ཀྱི་མ་རེད། ང་ཚོ་དེ་ཆུ་ཆུ་ཡིན་གྱི་ར། ང་ཡར་ལོངས་ཁོ་རང་ཕོད་ཀྱི་མེད་ག་ལ། འཛིན་གྲྭ་ནང་ཡར་ལོངས་ཕོད་ཀྱི་མེད། དེ་ནས་དུས་ཆེན་ང་ཚ་རེད་པ་ན། ད་ཐེངས་སློབ་གྲྭ་ང་ཚོ་གཟའ་འཁོར་གཅིག་གི་རྗེས་གྲྭ་བ་འགྲོ་རེད། དེ་ཚར་ཡོང་རེད། ད་ང་རྡ་རམ་ས་ནས་ཕྱི་ལོགས་སུ་རྒྱ་ལོ་རེད། རྡ་རམ་ས་ནས་འགྲོ་ས་ཞི་བ་རེད་ཚར། ད་ང་ད་འོན་ནི་ཕྱི་ལོགས་ཕྱི་ད་དེ་ཉི་ཡོང་མ་ར། ད་ཕྱི་ལོགས་མ་ལ་ཉན་པ་ཞིག་ཉོ་ཉན་པ་ཞིག་ཉོ་རེད་ར། ཁོ་ཚོ་གི་ཁྱེད་རང་སོ་སོ་ལ་པེ་ཤ་ཡོད་མ་ར། ཞུ་ཞུ་པོ་ཀེ་ཊི་མ་ནི། སྤུན་ཀྱག་འདྲ་བོ་མི་ཚེ་ཡོད་མ་རེད། གོང་ཚད་པ་ཞིག་གཅིག་འགྲོ་ཉེན་མེད། ང་ད་ཐེངས་ལོ་སི་རྒྱ་ལོ་གྲྭ་བསྡད་བསྡད་ར། ལོ་ཆུང་ལ་བྱས། ཨོ་དེ་བྱས་དེ་ནི་ངས་ཁོ་ཉན་པ་ཞིག་ཉོ་ཉོ་ར། སྐད་འགས་དེ་ནི་ཞིག་ཉོ་ལེ་ངས་དེ་ནི། ཁོ་རྗེས་ལ་མི་ཞིག་ལབ་མ་སོང་ང་ལ། ད་རོ་ས་གཉིས་རྗེས་པོ་ན་ལེ། དངུལ་གྱི་རྒྱ་སྟག་ཅིག་རེད། དངུལ་རྒྱ་སྟག་ཁྲ་ཡིག་དེ་ནི་ཁྲ་ཡིག་དེ་ནི་ཞིག་ཉོ་ལེ། ཚ་ངུ་མོ་སྤྲེ་ཏོ་ཁྱེད་རང་མོ། སྐེ་ལ་སེག་བྱ་བཏང་གི་ཡ་ད་ནི་སྐེ་ལ་ཀྲ་ཀྲ་ཅིག་རེད། སྐེ་ལ་བཏགས་དེ་ཁོ་མཐོང་ཡོད་ས་ར་ཅིག་དེ། ང་ནི་ཕྱི་ནང་ཁོ་རང་སྤྲད་ཡ་མི་ཡོད་ས་རེད། དེ་དགོང་དག་དེ་ལ་ར། ང་ཚོ་རང་སྦྱོང་མ་སོང་ངེ་ལ། དེ་ནི་སྤྲད་མེད་ར། ཁྱོད་འདྲ་སང་སི་ལ་ས་ད་མོ་རང་སེག་བཏགས་དེ་ཅང་ངིག་ངིག་ཅ་ད་སྤྲད་ན་ངོ་ཚ་ལ་ས། སི་ལ་སི། ག་ད་དེ་སེག་ཅ་ད་རྗེས་རྗེས་མི་ཤི་ར་མ་སོ། ངིག་ཅ་ད། ཚུ་ངིག་ཅ་ད་དེ་ལན་ད་འདྲི་བོ་འདྲི་བོ་ཆ་ཚ་དེ་ར་སི་ར། དེ་ང་ཚོ་གུང་སེང་གཏོང་ར། འདི་རེ་བརྗེད་པ་ཚ་ད་གུང་སེང་འགྲོ་ར། དགུན་ཁ་གུང་སེང་རེད། དགུན་ཁ་གུང་སེང་ར། སོ་སོ་གུང་སེང་འགྲོ་ཡ་ར་ནི། 2002་ལ་ར། 2002་ལ་1་གི་གུང་སེང་2་ལ་1་གི་བར་དུ་དགུན་ཁ་གུང་སེང་འགྲོ། འོ་དེ་ནས་རྡོ་རྗེ་གདན་དེ་དུས་དུས་འཁོར་ཅིག་གི་ཟེར་ར་ལ་ཡོད་ར། ད་སོ་སོ་གུང་སེང་འགྲོ་ཡ་རེད། ང་གུང་སེང་འགྲོ་རེད། ང་སློབ་གྲྭ་འགྲོ་རེད། འགྲོ་རེད་འགྲོ་སློབ་གྲྭ་དེ། སློབ་གྲྭ་དེ་ཡིན། ང་སློབ་གྲྭ་དེ་ཡིན། དེ་ནས་དུས་འཁོར་ཅིག་གི་སྤྲོ་སྐྱིད་དེ་ཡིན། དེ་ང་ཆ་རེ་ཞིག་མ་ལས་རྡ་རམ་ས་ནས་མ་སོ། ལྡི་ལི་བརྒྱུད་དུ་སླེབས། དེ་ང་རྡོ་རྗེ་གདན། ང་ཡི་དུས་དེ་སླེབས་བསྡད་རེད། ཁྱོད་སླེབས་དུས་ང་ཧ་གོ་ང་གཉིས་ཧ་གོ་གོ་མ་རེད། གཅིག་གཅིག་སླེབས་ཡོད་བ། ཁ་པར་དང་དེ་འདྲའི་དཀའ་པོ་ཅིག་ཡོད་མ་རེད། དེ་འདྲའི་འབྲེལ་བ་བྱེད་ས་མི་སྲིད་གཅིག་གཅིག་ལ། ང་རང་རྡོ་རྗེ་གདན་ལ་སྤུན་ཀྱག་དེ་ཚོ་མཉམ་དུ་སླེབས་རེད། ང་སྤུན་ཀྱག་ཆ་རེ་ཤ་ངའི་གོང་མ་སེ་ར་གྲྭ་པ་ར། ཁོ་ཤི་ཤི་སི་ལེན་རྒྱུ་ར། ཨོ་རྒན་ལགས་དེ་ཚོ་ཡག་པོ་རེད། དེ་ནི་དེ་དུས་ཉན་ཅིག་ང་ཆ་རེ་ཤ་དུས་ཕྱིན་ནས་ལྡི་ལི་བརྒྱུད་དུས་ཕྱིན་ནས་རི་ལིང་འཛིན་ནས་སླེབས། རྡོ་རྗེ་གདན་སླེབས་ཡིན། དེ་ནས་རྡོ་རྗེ་གདན་ང་ཐུག་སོང་ར། ང་སྐོར་ར་ན་ཞིག་འགྲོ་དུས་ཤིག་སྐོར་ར་ལས་ཁུངས་འགྲོ་ཤོག་ར། སྐོར་ར་འགྲོ་དུས་ཤིག་ཁོ་ཐུག་ཐུག་ཤིག་ཁོ་ཐུག་སྤུན་ཀྱག་ཚང་མ་འདུག་ར། དེ་དུས། འདུག་བྱས་ནས་དེ་ནས་ང་ཡང་དེ་ནས་ཉ་འདི་དེ་པ་ན་བཅར་ཡིན་ར། ད་ལྟ་པ་དེ་བ་ད་ཐུ་མ་དེ་རེད་ད་དེ་ནས། ཕྱི་རྒྱལ་སློབ་གྲྭ་ནས་མ་དེ་ནས་ང་སོ་སོ་སེ་ཤིང་ན་ཆགས་སོང་། ཚང་མ་ཤ་པོ་པོ་ན་བཟང་བཞིན་འདྲ་མི་འདུག་འདུག་ཁོ་ར། ཕྱི་རྒྱལ་སློབ་གྲྭ་ནས་དེ་ཁ་ལག་ཡིན་ན་ཚ་རྒྱ་ཡིན་གང་ཞིག་ད་དེ་འདྲ་ཞིག་ང་ཁོ་གཅིག་ལྟ་ཡིན་པ་མཐོང་ཡ་ཁོ་ར་མི་འདུག་བརླག་ཚར་བྱས། ད་སྤུན་ཀྱག་ཚོ་ངོས་ནས་སྐད་ཆ་བཤད་ཡ་ཡོད་མ་ར་ཡ། རྗེས་ལ་སྐོར་ར་རྒྱག་ད་སྐོར་ར་གཅིག་གཅིག་མི་འདུག་ད་སྐོར་དེ་ར། ད་ག་རང་སྒུག་དེ་འདྲ་ཁོ་ལས་ར། ང་གཉིས་དེ་འདྲ་ནས་ཐུག་བྱས་ད་པར་འདྲ་བོ་ཁ་ཤས་རྒྱག་ཡ་ར་ཡ་རེད་ད། ཉི་མ་གཅིག་ཕྱི་ལོགས་ལ་འགྲོ་ཡ་ར་ཟེར་ན་ཞུ་ཞུ་འགྲོ་ཡ་མ་རེད། ཁོ་ཁོ་རང་སྤུན་ཀྱག་སྟོན་དགོས་རེད། ང་ང་སྤུན་ཀྱག་སྟོན་དགོས་རེད་ར། དེ་འདྲ་བྱས་ཀྱི་ད་དེའི་ལོ་ད་གུང་སེང་རྫོགས་བྱས་ཚུར་ཡོང་དུས་ག་ལ། ཕྱི་རྒྱལ་སློབ་གྲྭ་འཛིན་གྲྭ་དགུ་པ་མཉམ་བསྡད་རེད། འཛིན་གྲྭ་10་པ་ཡོད་མ་ར། འཛིན་གྲྭ་10་པ་ཨ་ཕ་དེ་བཞིན་ཕར་འགྲོ་དགོས་རེད། ད་ལྟའི་སློབ་གྲྭ་ཕར་འགྲོ་དགོས་ར། འཛིན་གྲྭ་དགུ་པ་ལ་2002་རེད་ར། 2002་ར། གཉིས་ར། ཨ་ནི་2002་ལོ་མཇུག་ལ་ང་ཚོ་ཕར་འགྲོ་ར། ཨ་པ་ཏི་སི་ཝེ་འགྲོ་རེད། 2003་ཁོ་ན་ར། ཨ་ནི་ཨ་པ་ཏི་སི་ཝེ་ལ་ཡ་ལོ་གཅིག་རང་བསྡད་ཡ་རག་མ་སོང་ར་ང་གཉིས། བསྡད་ཡོད་མ་རེད། ང་གཉིས་མར་དོན་དགོས་ཁེལ་སོང་། དོན་ཡ་རྒྱུ་མཚན་འདྲ་བོ་དེ་ད་བཤད་བཞག་པ་ཡིན་ན་ང་ན་ར། ང་ན་བྱས་ནད་དགོངས་ཞུས། ནེ་པ་ལ་འགྲོ་རེད་ཟླ་བ་གཅིག་འགྲོ་དུས་ག་ལ་ང་དུས་ཚོད་ཏག་ཏག་ཚུར་སླེབས་ཡོད་མ་རེད། དེ་དུས་བན་ཆགས་ར། ནེ་པ་ལི་བན་ལ་གཅིག་ཆགས་ཡ་འདུག་ད་ས་མཚམས་བན་ཆགས་ཡ་འདུག་ཅིག་རེད་ཤག་ར། ང་དུས་ཚོད་ཏག་ཏག་ཚུར་མ་སླེབས་ཙང་ལོ་ག་གར་སོང་རེད། ད་མོ་ཚ་ལེ་མི་འདུག་ཟེར་བ་རེད་ད། མ་ཚ་ལེ་མི་འདུག་ཟེར་ད་མོ་ད་ང་ནི་དེ་དུས་ནི་ཕ་ཙི་ཆུང་པོ་ཞེ་པོ་ཆགས་ཚར་ར། ད་མོ་ཚ་ལེ་ཡོང་མ་རེད། དུས་ཚོད་ཏག་ཏག་སླེབས་ཡོང་མ་ཕ་ཙི་འབྲེལ་བ་བྱེད་ས་ན་མི་སེ་ཡོང་མ་ར། ད་དེ་ནི་ད་ང་དེ་ཡང་འགྲོ་བཞག་རེད། ད་ནི་ཁོ་སློབ་གྲྭ་ནང་ང་ཕོ་བ་ཡི་ཡོད་ལ་ཧ་གོ། ང་ཕོ་བ་ཡི་ཡོད་རེད་སོང་། ད་ང་ཕར་འགྲོ་བཞག་ང་ཕར་འགྲོ་བཞག་བ་ཡི་ཕར་འགྲོ་ཡ་ཅིག་ང་མ་སློབ་གྲྭ་ནང་མ་བསྡད་བཞག་རེད། སྤྱིར་བཏང་ད་ཡང་ཁྱོད་སློབ་སྦྱོང་ཡག་པོ་ཡོད་རེད། དམིགས་ཡུལ་ཆེན་པོ་ར། དེ་ན་ད་ནི་དམིགས་ཡུལ་དེ་འཁྲུག་འདུག་ད། ད་དམིགས་ཡུལ་དེ་དཔེ་དྲན་པ་བརྗེད་བྱས་ད་ད་ནི་དམིགས་ཡུལ་དེ་བརྗེད་ནས་ད་ད་ནི་དང་པོ་ན་ཚེ་སློབ་སྦྱོང་ཞེ་པོ་བྱས་སོང་བ་ཡོད་ར། སློབ་སྦྱོང་དཀའ་ངལ་ཡིད་ཆེས་འཕྲད་མི་འཕྲད་ཟེར་དེ་ནི་དཀའ་ངལ་གཏོང་ནི་ ཡོད་མ་ར། སོང་ཉིན་ནས་དེ་འདྲ་ཡོད་མ་རེད། ཡིད་ཆེས་འཕྲད་མི་འཕྲད། དེ་འདྲ་ཞིག་ག་འདྲ་ཁོ་དོན་ཚར་ཤག་ར། ང་ཉི་མ་གཉིས་ཞུ་གོ་ལས་ར། སླེབས་དུས་ག་ལ་ཁོ་དོན་ཚར་ཤག་ཁོ་མི་འདུག་མེད་དུས་ག་ལ་ཨ་ནི་ཁོ་ཚོ་སྐད་ཆ་དྲིས་དུས་ག་ལ་སློབ་ག་རྩ་དགོངས་ཞུ་ཚར། རྩ་དགོངས་ཞུ་ཚར་ལ་ནི་ད་དཔེ་དོན་ཚར་སི་ལ་ཁོ་སློབ་གྲྭ་ནས་ད་ཡར་འཛུལ་ཡག་གི་གོ་སྐབས་ཡོད་མ་རེད་ར། ག་རེ་མ་ག་རེ་བྱས་ན་ཡར་འཛུལ་ཡག་གོ་སྐབས་ཡོད་མ་རེད། ད་སོ་སོ་སློབ་སྦྱོང་བྱེད་ཡག་གོ་སྐབས་ཚང་མ་བརླག་ཚར། ད་ང་ཡི་ད་ག་རང་ད་ཁོ་མར་དོན་བྱས་ཡིན། ག་རེ་ཟེར་ན་སློབ་ག་དེ་འདྲས་སུ་འགྲོ་བ་ཡིན་ན། ཁོ་རང་ལ་སྤུན་ཀྱག་དང་སུ་གཅིག་མེད་པ་ང་ཧ་གོ་གི་ཡོད། ཨ་ནི་ནེ་པ་ལ་འགྲོ་བྱས་ད་ང་ཚེ་ག་འགྲོ་གི་ཡོད་པ་ངས་ཧ་གོ་གོ་ད། ཨ་འདྲ་བྱས་བྱས་ནི་ང་མར་དོན་ཡིན་པ། དོན་དུས་ག་ལ་ད་ང་གཉིས་ག་འདྲས་འཚོལ་དགོས་རེད། ཁོ་འགྲོ་ཚར་རེད། ཁ་པར་གཅིག་གཅིག་ལ་འབྲེལ་བ་བྱེད་ས་ཡོད་མ་རེད། ད་ངས་ཁོ་མར་འགྲོ་ཚར་ཡོད་ཀྱི་མ་རེད། རྡ་རམ་ས་ལ་བསྡད་ཡོད་ཀྱི་རེད་འགྲོ་དེ་འདྲས་ཀྱི་ང་རེ་བ་ཅིག་ཡོད་རེད་ད། ཡོད་ཙང་ཨ་ནི་ད་ལྟ་བྷས་སི་ཊོབ་ག་ལ་བོད་སྐད་དུ་བྷས་སི་ཊོབ། བྷས་ལབ་ར་ང་ཚོ་རླངས་འཁོར་སྒུག་ས་དེ་འདྲ་ཞོགས་ཀས་བཏགས་པ། ལྡི་ལི་དང་རྡ་རམ་ས་བར་རླངས་འཁོར་སྒུག་ས་ཅིག་ཡོད། རྒྱ་ལོ་དུ་བ་ཅིག་དེ་ལ་འགྲོ་སྒུག་བསྡད་པ། ཉི་མ་གཅིག་ཁོ་དེ་ག་རང་ཐུག་སོང་ཆོས་སྒུག་ང་མར་འགྲོ་ཡ་ཅིག་ནི་ད་ཞོགས་ཀས་ད་བྷས་དེ་བྷས་འགྲོ་ག་རང་རླངས་འཁོར་ནང་འགྲོ་དགོས་དེ་ང་དེ་སྒུག་བསྡད་རེད་ད། ཨོ་འདུག་བྱས་ནས་ད་ཞོགས་ཀས་ དེ་འདྲ་བྱས་ཀྱི་ད་ང་ཁོ་རང་འཚོལ་ག་ཡོང་ར། སློབ་ག་དུ་བ་མེད་འགྲོ་བསམ་བྱས་ཏེ་ད་འགྲོ་ཚར་ཡོད་མ་རེད་བསམ་སོང་། རྡ་རམ་ས་ནས་མར་ད་ག་ཚོད་ང་རང་རེ་བ་འདྲ་ཅིག་ཡོད་ར། ཨ་འདྲ་བྱས་ཀྱི་ད་ང་རྡ་རམ་ས་ནས་མར་དོན་ཚར། རྡ་རམ་ས་ལས་སླ་པོ་མ་འགྲོ་བྱས་ཏེ་ཨ་པ་ཏི་སུ་ཡིན་མིན་ནས་ལས་ཁུངས་ལས་ཡ་ཐུག་ཤོག་དེ་སོང་ལས་དགོས་ར། ངས་དེ་བསམ་སོང་། ང་དེ་རེ་བ་རྒྱག་བྱས་ནི་ཞོགས་ཀས་བྷས་ག་ས་ལྟ་བུ་ཞོགས་ཀས་ལྟ་བུ་འགྲོ། ཞོགས་ཀས་དགོང་དག་དུས་ཚོད་ཅིག་ཡོད་ར། སླེབས་ཡ་དང་མར་འགྲོ་ཡ་ཡར་འགྲོ་ཡ་དུས་ཚོད་ཅིག་ཡོད་ར། ད་ག་རང་སྒུག་དེ་ཡིན་པ་ཉི་མ་གཅིག་ཐུག་སོང་ར། དེ་ནས། ཁོ་རང་མར་འགྲོ་ཡ་རེད་ཤག་ང་མར་འགྲོ་ཡ་ཤག་ཨ་ནི་དེ་ནས་ད་ཕར་མཉམ་དུ་ཕར་སྒུག་ངའི་ཤོག་གུ་དེ་ཚོ་ཚར་ཚར་བར་དུ་སྒུག་ཡིན་ར། ཨ་ནི་ཉི་མ་གཅིག་རྡ་རམ་ས་ལ་བསྡད། ད་ནི་ང་འདི་ད་ནི་འགྲོ་ཡ་ར། ད་ང་གཉིས་དམིགས་བསལ་འགྲོ་ས་ཡོད་མ་རེད། གཉིས་ཆར་སློབ་གྲྭ་ནས་དོན་ཚར་རེད། ད་མར་ཕ་ཡུལ་ཕྱོགས་ལ་མར་འགྲོ་ཡ་རེད་ར། ཕ་ཡུལ་མར་འགྲོ་ཡ། ཕ་ཡུལ་ལ་མར་འགྲོ་ཤག་རེད། ད་དེ་འདྲ་ཞིག་ཕ་ཡུལ་ལ་ལོ་ག་ཚོད་དེ་རེད། 2003་ནས་ལྔ་བར་དུ་བསྡད་ར། ནེ་པ་ལི་རྙོག་དྲ་ཚ་ཡི་དགུ་དེ་རེད། ལྔ་བར་དུ་བསྡད་ར། ད་ང་གཉིས་དང་པོ་དཀའ་ངལ་ཨོ་སི་ཁྲེ་ཡ་ར། ག་འགྲོ་གི་རེད། འགྲོ་ས་ཡོད་མ་རེད། ཕ་གི་བསྡད་ས་ཡོད་མ་རེད། སྤུན་ཀྱག་དེ་ཚོ་ལ་ལབ་ཡ་ཡོད་མ་རེད། མགྲོན་ཁང་བསྡད་ནས་ཚང་མ་པེ་ཤག་གནས་ཆོག་མ་ར། མགྲོན་ཁང་ཏོག་ཙམ་བསྡད་ཡིན་ར། ཁུ་བ་དེ་ཚེ། ད་ནི་དེ་ཅི་ང་ཡི་ཁུ་བ་ཞིག་གླ་ཡ་རག་སོང་ར། ཁང་པ་ཆུང་ཆུང་ཅིག་གླ་ཡ་རག་སོང་། ཁྲུས་ཁང་གསང་སྤྱོད་དེ་ཚོ་བ་བ་ལ་མར་འགྲོ་དགོས། གོ་ད་ཚེ་འགྲོ་དགོས་ན། ཨ་ནི་ཁང་པ་དེ་ནང་ལ་ང་གཉིས་དང་པོ་གླ་དུས་ག་ལ་ག་ཀུ་ཅི་ཡོད་མ་རེད་ར། ག་ཀུ་ཅི་ཡོད་མ་རེད། ཕོར་པ་ཐ་ལུས་ཚང་མ་སོ་སོ་གྲ་སྒྲིག་བྱེད་དགོས་རེད། ང་གཉིས་ལ་དེ་དུས་པེ་ཤག་དེ་འདྲས་ཞུ་ཡོད་མ་རེད་ར། ཉོ་ཡ། དང་པོ་འགོ་བཙུགས་ཡ་ཐ་ལི་རྐང་ཁ་ཤས་ཅིག་དང་ཕོར་པ་ཅིག་དང་ཇ་ཕུལ་ས་ཅིག་དང་འབྲས་བཙོ་ས་ཅིག་དང་དེ་འདྲའི་འདྲ་བོ་ཅིག་བྱས་ནས་ང་གཉིས་ད་ད་ག་རང་ད་ཡིན་བཟུང་བཟུང་ལབ་ར། ཡུན་རིང་པོ་ཞིག་བསྡད་ཡ་གི་དམིགས་ཡུལ་ཡོད་མ་རེད་ར། དེ་ད་གནས་སྐབས་འདྲ་བོ་བྱས་ནས་ང་གཉིས། དེ་འདྲ་བྱས་ཀྱི་ད་ང་གཉིས་དེ་དུས་པེ་ཤ་ཞེ་དྲག་ཡོད་མ་རེད་ར། པེ་ཤ་དཀོན་པོ་རེད། ལས་ཀ་ཡོད་མ་རེད། སྤུན་ཀྱག་ལ་ལབ་ཕོད་ཀྱི་ཡོད་མ་རེད། ཨ་ནི་ཏིས་ཡོད་འཇོག་དེ་གའི་ཊི་ཝི་ཅིག་ཉོ་བྱས་ར། ཊི་ཝི་ཆུང་ཆུང་ཅིག་ཨེ་འདྲ་འདྲ་བོ་ཅིག་ཡོད་ར། ཆེན་པོ་ཡོད་མ་རེད། སྒོར་མོ་1900་ཙམ་ཤོར་སོང་ར། 9900་ཅིག་ཤོར་སོང་། དེ་ཉོ། ང་རྒྱ་གར་ནང་ལྟ་ཡ་དགའ་བོ་ཡོད་ར་དེ་དུས། དེ་བཞག་ས་དེ་གཉིས་བརྗེ་པོ་ཤོར་བ་འབའ་དྲན་པ་ཅིག་ཡོད་ཆེན་པོ་ཚོ་འབའ་སྐད་ཆེ། བཞག་ས་ཉོ་གི་ན་ང་གཉིས་ཉོ་ས་གི་པེ་ཤ་དེ་འདྲ་ཡོད་མ་རེད། སོ་སོ་བྱེད་དགོས་བོར་ཏིས་ཡོད་འཇོག་དེ་རྫོགས་ན་ཚར་ར། དེ་བྱས་ན་ང་བ་ཀེཊ་ཆེན་པོ་ཆུ་ལེན་ས་དེ་འདྲ་ཉོ་ཡིན་ར། སྒོར་མོ་100་མིན་འགྲོ་དེ་མ་ཁ་བུ་ལོ་དེ་ག་ལ་རེད་ཅིག་ཀ་ཊི་ཝི་བཞག་ཡིན། ད་དེ་འདྲ་བྱས་ཧ་གོ་ང་དྲན་པ་ཅིག་ང་རྒྱ་བ་ཞིག་ད་རྒྱ་བ་སྐད་ཞིག་ད་གོ་མ་ར་མོ་གོ་འདུག་ཀ་སོ་ཏི་ཀ་སོ་ཏི་ལྟ་བུ་རོ། ང་ཀ་སོ་ཏི་ལྟ་བུ་རོ། ང་དྲན་པ་ཅིག་ཀྱང་འོ་དེ་ལྟ་བུ་རེད། དེ་ལྟ་ཡ་ཆེད་དུ་ངས་ཊི་ཝི་ཆུང་ཆུང་ཞིག་ཉོ་བཞག་ར། དེ་དུས་གད་ཁུ་ཅིག་ལབ་མ་སོང་ལོ་ག་ཉིན་ཅིག་ཉོ་ར་ལོ་ཁྱེད་སོ། ལས་ཀ་དེ་ར་ར། ད་ཡ་བྱས་ནས་ད་ཏིས་སྒུག་བྱས་ང་ཚོ་ངོ་ཤེས་པ་སློབ་གྲྭ་གཅིག་པ་ཅིག་རེད་ར། དེ་བརྒྱུད་བྱས་ལོ་ག་ཨ་འཛིན་ཡག་པོ་ཡོད་ཁོ་ཧ་གོ་འདུག་ལོ་ག་ཚེ་ག་ལ་ཚུར་ནང་ཚེ་ག་ལ་ཚུར་ར། ཁོ་ཨ་ནེ་དགོན་པ་ཨ་ནེ་ཆོས་དབྱིངས་ལ་ཉིན། ཨ་ནེ་ཆོས་དབྱིངས་ཟེར་ཡ། དགོན་པ་དེ་ན་ཁོ་ར་སི་ར། ཨ་ནེ་གཞས་བཙུགས། ལས་ཀ་ར་ར། ད་ཨ་འཛིན་ད་དེ་འདྲ་ཞིག་གླ་ཆ་ཡག་ཐག་ཆོད་ར་སི་ར། གླ་ཆ་དེ་ང་གཉིས་ལ་འོ་ར། སློབ་ཚན་གཉིས་ལ་ར་ཚན་རིག་དེ་ཚོ་ར་ཨ་འཛིན་གཉིས་ལ་ཡོད་དེ། དཀའ་ལས་ཞུ་རྒྱ་ར་དེ་ནས་ཡར་མར་འགྲོ་ཡ་ལ་ཞུ་འགོ་གི་རེད། ཨ་ནི། བཱས་ཆུང་ཆུང་མ་དེ་ན་འགྲོ་གི་ར། དེ་ནས་ང་ལས་ཀ་རྒྱ་མོ་ལོག་གི་ལོག་གི་དང་པོ་ནེ་པ་ལི་སློབ་གྲྭ་ཅིག་ནང་ལ་ལས་ཀ་རག་སི་ར། ཧིམ་ར་སི་མི་ཧའི་སི་ཀུལ་ལ་ས་ཅིག་ལ་མ་མི་ནི་མ་ཁུ་ཅོ་ཅིག་ལ་རག་སི། དེ་འདྲ་ཅིག་དེ་ལ་ཏིས་ལས་ཨ་ནི་ཊེ་ཝལ་ཨེ་ཇེན་སི་ཅིག་ན་ཏིས་ལས་ཡིན་ར། ནེ་པ་ལི་དེ་ན་གླ་ཆ་ཞིག་ཡོད་མ་རེད། ཧོ་ཏི་ཀ་འགྲོ་གི་ར་རྒྱ་གར་ལ། དེ་འདྲ་བྱས་ནས་བཞག་བཞག་རེད། ད་རག་མ་སོང་ལ་བཞག་ཡིན་ན་ཡང་ཉམས་མྱོང་དཔེ་ཡག་པོ་རག་སི་ལབ་ར་ད། ད་པེ་ཤ་ཏེ་ཟེར་ཡོད་དེ་ཚོང་ན་རེ་རྒྱག་ར། ཚོང་ད་ང་གཉིས་པེ་ཤ་གསོག་ཡོང་ཡ་ཞུ་ཡོད་མ་རེད། སོ་སོ་ཡོང་སྒོ་དེ་ད་ཟ་ཡ་འཐུང་ཡ་འདང་འདང་སི་རེད་ར། འདི་གང་ལ་ང་གཉིས་གྲོང་ལོ་ཡོད་མ་རེད། གྲོང་ལོ་ཉོ་ས་གི་པེ་ཤ་མི་སེ་ཡོད་མ་རེད། ཤ་ཡི་ཟ་གི་མེད་ར། ཤ་ཡི་གོང་ཆེན་པོ་ཡོད་རེད། མང་ཆེ་ཚེ་ད་དེ་ཚོ་རིགས་འདྲ་བོ་ཟ། ཡིན་ན་སོ་སོ་ཡོད་རྒྱུ་དེ། འགྲོ་སོང་ཏག་ཏག་ཉལ་ཁྲི་ཞིག་ཉོ་ཡོད་ར། དེ་གཅིག་གི་ལོ་དེ་ལོ་ལས་ས་དེ་ནས་ཇ་སྒོང་ཞིག་ཉོ་ཡོད་ར། པེ་ཤ་ཏི་སོ་བ་དང་དེ་ཚོ་ཉོ། ང་ནེ་པ་ལི་ཚུར་ཡོང་འགྲོ་ཞིག་དེ་ཨོ་ཨོ་ཆགས་སི་ར། ང་ནི་ཧྲ་ཏག་ཏག་འགྲོ། ད་ཕ་ཕ་འགྲོ་ཡ་མ་རེད། ཚུར་ཡོང་དུས་ང་ནི་ནང་ཅི་དེ་ཚོ་ཡིན་ན་འདྲ་ཧྲ་ཏག་ཏག་ཆགས་སི་ར། ཊི་ཝི་བཞག་ས་ཅིག་ཡོད་ར། ཡོད་ར། ད་གང་ལྟར་དེ་འདྲ་བྱས་བྱས་ང་ནི་ད་2005་བར་དུ་ཕ་གི་བསྡད་རེད་ར། དེ་བར་ལོ་ག་ཚོད་ཡོང་ཡ་ཐབས་ཤེས་ཤིག་འགྲོ་རེད་ར། ཐབས་ཤེས་མང་པོ་ཞིག་ཡོད་རེད། ངེད་ཀྱི་རྒྱ་གར་ལ་འགྲོ། ལྡི་ལི་ལ་ཨོ་སི་བསྡད་ཚར་ར། འདི་རེད། ད་ཨོ་སི་སྒུག་གི། ང་ཡི་རང་འགྲོ་ཞིག་དང་ང་ཞིག་ཨ་རི་འགྲོ་ཡ་དང་། ཐབས་ཤེས་ཁོ་རང་བྱེད་སྙིང་མེད་ཁ་ཚེ་ང་བསྡད་དེ་ཡོད་མ་ར། བསྡད་སེ་པོ་ཡོད་མ་ར། ཨ་སི། ཁྱོད་དུ་ཡོད་ར། ངས་ཁྱོད་དེ་ཚ་ཀ་ཤུ་ཟེར་ན་ལ་ནི་ར། ང་ཚོ་མཉམ་དུ་ཡི་རང་འགྲོ་ཞིག་དང་མོ་བསྡད་སེ་པོ་ཚ་ཀ་ནི། བི་ཛ་རག་འདུག་ཟེར་ལ་མོ། ཁོ་ན་ནི་ཚེ་པ་ལུ་ཏོ་ཁ་བཟོ་བོ་ད་ཡ་ཡི་དེ་ནི། ད་ག་རང་དེ་ན་ནི་ང་ཟ་ར་ར་དེ་ཚེ་བོ་ད་ག་རང་ཟ་སོང་ནི་ཁོ་ར་ལ་སུ་ཅིག་ཡ་ཡི་སེམས་པ་སྐྱོ་སོང་། ད་ཕྱི་ནི་འགྲོ་ཟེར་དགོས་ར། ད་དེ་འདྲ་ཞིག་ད་ཁོ་ལྡི་ལི་ལ་སྒུག་ཡོད་ར་མི་ད་ཉེ། ད་ང་དགོང་དག་ཅིག་ལ་ང་ཚར་ཅོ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 ་ལྷུན་གྲུབ་ལ་ཟེར་ར། ཁྱེད་རང་འགྲོ་ཡ་རེད་ལ་ཟེར་ར། ཁྱེད་རང་རྡ་རམ་ས་ལ་ཁྱེད་རང་ཡ་ལྡི་ལི་ལ་འགྲོ་གི་རེད། ཕྱི་རྒྱལ་ལ་འགྲོ་ཡ་གི་གྲ་སྒྲིག་བྱས་ཚར་ལ་ཟེར། ད་ང་དེ་དུས་ཡིད་ཁྱེད་རང་ཆེ་མ་སོང་ག་ཚོད་ལ་ལོ་འགའ་ཡུན་རིང་པོ་དེ་འདྲའི་ཐབས་ཤེས་བྱེད་དགོས་རེད། ད་ཡ་ཁོ་ར་མི་འདུག་ལོ་གཅིག་ལོ་གཅིག་གཉིས་དེ་ལས་ཚར་ར། ད་ང་རང་ཐག་གི་རེད་བསམ་མ་སོང་། ཡིན་ན་ད་ཅོ་ཅོ་དེ་འདྲའི་ལ་དེ་འགྲོ་ཡ་ཡིན་པ། ཨ་ནི་ལྡི་ལི་ལ་ང་ཉི་མ་གཉིས་སུ་སྒུག་ཡིན་ར། ལམ་སང་སྦེང་ལོར་བཏང་སོང་། སྦེང་ལོར་ནས་ཚུར་དེ་ནས་ཕར་བཏང་ཤག་སོང་། ལམ་སང་ཐར་སོང་། དེ་ལོ་ད་ཀི། དེ་ཀོ། 2005་རེད་ལྔ། ལྔ་ལྔ་དྲུག་ལས་ར། དྲུག་ཆུ་ལས་ར། ལྔ་ལས་ར། ད་ར། མོ་འཇུག་པ་ཞུ་བ་ལས་ར། དེ་མོ་གཅིག་གིས་འོང་ང་ད་ག་རང་འགྲོ་ཡ་བྱས་ར། ང་བདུན་ཕྲག་གཅིག་རེ་གཅིག་གིས། ང་བདུན་ཕྲག་གཅིག་རེ་བི་ཛ་དེ་ཚོ་ཚང་མ་ཡོད་ར། ངས་ཡིན་ན་ཅ་རེ་བྱས། བསྡད་ཞུ་ར། པཱ་སི་པོར་དེ་ནས་རེད། མགོ་བརྗེ་པོ་རྒྱག་རྒྱུ་ར། རྫུན་མ་ར། རྫུན་མ་ར། ང་བཟུང་རེད། ང་བཙོན་ཁང་ནང་། དེ་འདམ་མ་ལ་དཔེ་ཆ་བོ་སྤྲད་བཙོན་ཁང་ནང་། ཟླ་གཅིག་དེ་ཕྱེད་ཀ་ཟིག་ལས་རེད་ད། གྲང་མོ་ཉར་རེད་ར། གྲང་མོ་གྲང་མོ་ཉར་ད་ཨོ་ནོ་ནོ་ཡི་ཅེ་ར་རྒྱ་གར་ཨོ་ཟིག་འདུག་རེད་ད། ང་ཚང་མ་རྫུན་མ་བཤད་ཞོར་ར། མེ་ཡ་དེ་རེད་ཡི་ཡ་དེ་མེ་ཚེ་ལ་དེ་ཨོ་ཚུ་ད་ནི་རེད་ད། ད་ཅི་མི་དོག་སུང་གཏོང་མཁན་སུ་རེད་ཟེར་ཁོ་ཚོ་ཚང་མ་ཧ་གོ་འདུག་ཁྱོན་ནས་ལབ་འོང་མ་རེད། ད་དེ་ཉེན་བརྡ་ར་བ་ཡིན་པ་ར། ལ་དོ་མི་དྲིན་འགྲོ་ར། ད་ང་མ་དེ་ཉེན་མེད་ཁྱེད་ར་ངས་ཁྱོན་ནས་ལབ་འོང་མ་རེད། དུ་ཕྱིན་ང་ཟླ་གཅིག་དེ་ཕྱེད་ཀ་ཟིག་ལས་ར། བཙོན་ཁང་ད་རྒྱ་མ་གཏོང་ནས་འོང་། བཙོན་ཁང་ནང་མར་བཏང་ནས་དེ་ནས་དེ་གཅིག་པུ་ང་ཟླ་4་5་ཟིག་གཅིག་པུ་ཚུར་སླེབས་ཐུབ་ཚུར་སླེབས་ཐུབ་ར། མི་གཞན་པ་ཞིག་འབྲེལ་བ་བྱས་ནས། སྤྱིར་བཏང་སྒུག་བསྡད་ན་ད་ང་དཀའ་བོ་འདྲ་ཞིག་ཆགས་ན་ཚུར་འཐེན་ཡ་དེ་འདྲ་ཡོད་རེད། ཡིན་ན་སྒུག་ཡོད་མ་རེད་ར། ག་དུས་ཆགས་ཡོད་ག་ར་ཧ་གོ། དཀའ་བོ་ཆགས་ཀྱི་ཡོད་མེད་དེ་དུས་ཏན་ཏན་ཡོད་མ་རེད། དེ་འདྲ་སོང་ཙང་ད་སྒུག་ཡོད་མ་རེད་ར། ཡོང་ཤག་རེད་པེ་ཤ་དེ་དེ་ཞེས། ཨ་མ་དུང་ཁེ་དེ་ཚོ་རྫུན་མ་རྫུན་མ་ཡོད་རེད་ད་དེ་དུས། ད་དང་པོ་ལོ་ག་ལེ་དེ་ང་མ་ཐོན་ཚར་ཟེར་རེད། ཨོ་རེན་ཇི་ཀར་ཌི་ལབ་དེ་རེད། དེ་དཀའ་བོ་ཆགས་ཚར་ཟེར། ཨོ་སེན་རག་ཡོད་མ་རེད། ཐེངས་མ་དང་པོ་དེ་ཡོང་སྒོ་དེ་རག་ཡོད་མ་རེད། ཨ་མཆོག་གི་དེ་དེ་ར། ཁང་པ་ཆུང་ཆུང་ཅིག་ན་བསྡད་ཡོད་རེད། མི་གཉིས་ཡང་ཡག་པོ་ཉན་ལོག་མ་རེད་ར། ད་དེ་འདྲ་ཞིག་རྗེས་ལ་ལོ་ཁ་ཤས་ལོ་གཅིག་སུ་དཀའ་བོ་ཆགས་ས་ར། ཟླ་6་ཅིག་གི་ཆགས། ཟླ་6། རེད། ཟླ་6་དེ་རང་ཟླ་6་དེ། དེ་དུས་ཨོ་སི་མགྱོགས་པ་ཡོད་ར་ང་ཚོ། ཤོག་གུ་ལས་སླ་པོ་རག་སོང་། དཀའ་ངལ་ཆུང་འཕྲད་མ་སོང་། དེ་ལས་ཀ་བ་ལས་སླ་པོ་རག་སོང་། མ་དེ་ནི་ཤོག་གུ་རག་ཡོད་ན་ལས་ཀ་བྱེད་བྱེད་ག་རེ་པ་ལེ་དགོས་ར། དེ་ཕྱིན། པ་ལེ་དེ་ཚོ་ཚང་མ་ཕར་སེ་མོ་པ་ལེ་སྤྲད་དགོས་མ་རེད། ཅོ་ཅོ་ཡོད་ར། ཅོ་ཅོ་འདུག་ར། ང་པ་ལེ་དེ་ཚོ་ཕར་སེ་ངས་བཤད་དུ་ཕར་སེ་དེ་ནི། སོ་སོ་ནང་ལ་དེ་ཚོ་ལ་དེ་སེ་ཟེར་རོགས་པ་བྱེད། ད་འཚོ་བ་ཡར་ཡར་ཡར་རེད་ར། དང་པོ་ང་གཉིས་འཚོ་བ་དེ་ཚོ་སྐྱོ་བོ་སྐྱོ་བོ་ལབ་ར་ད། བལ་ཡུལ་ཐད་ཀར་དུ་ཨོ་ཟེར་ར། བལ་ཡུལ་དེ་ནི་ཨོ་ཟེར་རེད། ཡིན་ན་ཡང་ད། དཔེར་ན་གོས་ལོག་ཅིག་ཉོ་དགོས་ན་ང་གཉིས་གྲོང་རྐྱང་རྐྱང་འགྲོ་གི་ར། མི་གི་གཉིས་གྲོང་ཅིག་ཡོད་རེད། ད་ལྟ་དེ་མི་གི་ག་རེ། ཀི་རིམ་ཨིན་ཀོ་ལབ་ད་དེ་འདྲ་བ་ཡིན་ན་གཉིས་གྲོང་ཅིག་དེ་ན་འགྲོ་དུག་ལོག་ཉོ་གི་ཡོད། ཁ་ལག་འདྲ་བོ་ཅིག་ན་ཨལ་དི་རྐྱང་རྐྱང་ནས་ཉོ་གི་ཡོད་ར། གོང་བདེ་པོ་ད་ལྟ་གོང་བདེ་པོ་རྐྱང་རྐྱང་ཡིན་ན་ཁ་ལག་རེད། འཚོ་བ་སོ་སོ་སྐྱིད་པོ་གི་འཚོ་བ་དེ་འཚོ་གི་ཡོད་ར། སྐྱིད་པོ་རེད་བསམ་གི་ཡོད། ཁ་ན་ནི་བལ་ཡུལ་ནི་དེ་ཚོ་ཚང་མ་དེ་ཚོ་ཉེ་བ་ལས་ཚར་ར། ད་བལ་ཡུལ་མ་ནི་འདི་ང་ཡིན་ད་ལོ་གྲངས་དེ་ནི་དཔེ་བསགས་སོང་ན་སོ་སོ་ན་དེ་བྱུང་སོང་། ད་སོ་སོ་ད་ལྟ་ན་ ནང་ག་ལ་སྐྱོ་འདྲ་བོ་འཚོ་བ་ཅིག་བྱུང་སོང་ར། སོ་སོ་ག་བ་འགྲོ་གི་ཞིག་ལས་སླ་པོ་ཞིག་མི་འདུག་ཕར་འགྲོ་ཕམ་ད་ཚ་ཡིན་ཚ་མི་ད་ཡིན་ལས་ར། ད་དེ་སོང་དེ་ཞིག་ཚོ་དེ། ད་འདྲི་བྱ་སོ་སོ་ཐག་བཅད་སོང་མི་ཚེ་སོང་དེ་གཙོ་བོ་གནས་རེད་འདུག་སོ་སོ་ག་རེ་ཐག་བཅད་ན་དེ་ལ་ཤ་སྐྱེད་བྱས་ནས་དེ་ལ་ཧ་ཙེ་བྱས་ནས་ལས་ཀ་ཤུགས་རྒྱག་གཏོང་ན་ག་རེ་ནང་སོ་སོ་ལམ་ཁ་ག་རེ་གདོང་ཁ་བསྐོང་ན་སོ་སོ། ང་ཡི་ནེ་པ་ལི་དེ་རིང་དཀའ་ངལ་ག་ཚད་འཕྲད་ན་ཡང་སོ་སོ་གིབ་ཨབ་ལབ་ར་དེ་བྱས་མེད་ར། ལས་ཀ་དེ་ཚོ་འཚོལ་ག་འགྲོ། ཉིན་མཚན་མེད་ཡ་ལས་ཀ་འཚོལ་བྱས་ཡིན་ར། བལ་ཡུལ་ནང་སྐད་ལོགས་ཁ་ཞིག་རེད་དེ། བལ་ཡུལ་སྐད་ལོགས་ཁ་ཞིག་རེད། ཡིན་ན་ཨ་ཙི་སོ་སོ་ག་རེ་སོ་སོ་ཅིག་ཐབས་ཤེས་བྱས་ན་ག་རེ་ཡིན་ན་འགྲིག་འདུག་ཤེས་ཤེས་ན་སྐྱིད་པོ་རེད། ཐབས་ཤེས་མ་ཤེས་ན་ག་བ་ལས་ན་ཅི་ཅི་སྐྱིད་པོ་ཡོད་མ་ར། ཐབས་ཤེས་ཤེས་ན་སོ་སོ་འཚོ་བ་དེ་ཚོ་དུ་ཚང་མ་སོ་སོ་འཚོ་བ་ཡག་ཐག་ཆོད། དེ་ནས་སོ་སོ་དགའ་ས་ཉེ་ས་སོ་སོ་ཕ་མ་སྤུན་མཆེད་ལ་དེ་ཟེར་རོགས་པ་བྱེད་ཐུབ། ད་ཤི་ཤི་ན་སྐྱིད་པོ་རེད་ར། ཤི་ཤི་ན་སྐྱིད་པོ་ལབ་རེད་ལོ་ག་ཡག་གྲོང་བ་ལྟ་ཡག་མ་རེད་མ། ལོ་ག་ག་དུས་ན་ལབ་རེད། ཤི་ཤི་ན་སྐྱིད་པོ་རེད། ཤི་ཤི་འོ་རེད་ལབ་རེད། ད་སོ་སོ་ལ་ག་རེ་ཡོད་ཡོད་དེ། སོ་སོ་ཡོད་དེ་མ་ལྟ་ལྟ་ མི་ལ་ཡ་ལྟ་མ་ལྟ་ཞིག་ར་ཤི་དགོས་ཡ་མ་རེད་ལབ་རེད། སོ་སོ་སོ་སོའི་ནུས་པ་དེ་དང་སོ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 འི་འཇོན་ཐང་དེ་ལ་བལྟས་ནས་དེ་ནས་སོ་སོ་ཤི་དགོས་ར། ད་ལྟ་ན་ང་གཉིས་ར་ལོ་ག་ང་གཉིས་ཤི་ཡ་དེ། མདོར་བསྡུས་མདོར་བསྡུས་འདྲ་བོ་བཤད་ར། ཆུང་ངུ་ཆུང་ངུ་ད་བཤད་ར། ཡང་ཡུན་རིང་པོ་ཅིག་ཤོད་བཤད་དེ་ཁ་ཤས་ན། ད་མི་ལོ་18་ཀྱི་སྒྲུང་དེ་བཤད་དགོས་ན་བཤད་ཚར་ཡོད་མ་ར། ཡག་ག་བྱུང་ཡོད་རེད། སྡུག་ག་བྱུང་ཡོད་རེད། མི་ཚེ་ཟེར་དེ་འདུག་ཟེར་ ར། འདྲ་ར། ཡིན་ན་ད་ང་གཉིས་ད་ད་ལྟ་བར་དུ་ད་མདོར་བསྡུས་ཁ་ཆེ་ཆེ་ཡ་ཅིག་དེ་ཚོ་བཤད་ཡིན་ར། ང་གཉིས་ད་ལབ་སི་ཊོ་རི་ལབ་ན་འདྲ། ལའིཕ་སི་ཊོ་རི་ལབ་ན་འདྲ། གང་ལྟར་མདོར་བསྡུས་ཅིག་བཤད་ཐུབ་སོང་ར། དེ་ང་གཉིས་བཤད་ཡ་ལས་ར་ཞེ་དྲག་འགོར་སོང་ར། སྔོན་མ་ནས་མི་ཟིན་བྱས་བསྡད་ཡོད་ར། ང་ད་ད་ལྟ་བར་དུ་ལོ་18་ཟེར་རེད་ཚར་ར། དེ་ཟེར་རེད། ད་སྤུ་གུ་གཉིས་བུ་ཞིག་དང་བུ་མོ་ཞིག་དེ་ནས་འཚོ་བ་ཡ་ད་ ད་ང་གཉིས་སྤོ་རྨོ་རེད་ཚར་སོང་ལབ་པ། ང་ད་སྤོ་རྨོ་རེད། སྤོ་རྨོ་དེ་མ་རེད། ད་སྤོ་རྨོ་ཆགས་ཡ་མགྱོགས་པོ་མགྱོགས་པོ་རེད། ད་ལོ་ཚང་མ་མགྱོགས་པོ་མགྱོགས་པོ་འགྲོ་བཞག་ད་ལམ་སང་ལམ་སང་ལམ་སང་འགྲོ། དེ་ནས་ང་གཉིས་བརྩེ་དུང་ལོ་རྒྱུས་ཟེར་ན་མདོར་བསྡུས་ཐུང་ཐུང་ཞིག་དེ་ག་རང་རེད་ར། དུས་ར། དུས་རེད་ད། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ་ཐུགས་རྗེ་གནང་། ཨ་ནི་མཉམ་དུ་ད་ག་ལབ་དགོས་རེད། སབ་སི་ཀ་རའིབ་བྱེད་རོགས་བྱེད། དེ་དང་མཉམ་དུ་འོག་ལ་ཡ་དྲིལ་བུ་ཅིག་འདུག་འོང་དེ་བརྡུང་བཞག་རོགས་བྱེད། དེ་བརྡུང་ན་ཨ་ནི་ང་གཉིས་བརྙན་ཐུང་གསར་པ་བཟོས་པ་དང་ཨ་ནི་མི་སྒེར་ལ་ཁྱེད་རང་ཚོ་ལ་ཡ་ལན་སླེབས་ཡོང་གི་རེད། དང་ཤོས་དེ་འདྲ་སོང་ཙང་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། དེ་དང་མཉམ་དུ་དྲིལ་བུ་བརྡུང་རོགས་བྱེད། དུས་ཚོད་གལ་སྲིད་ཁོམ་པ་བྱུང་ན་ཨ་ནི་ཀོ་མེན་ཊི་བྱེད་རོགས་བྱེད། ཁོམ་པ་མ་བྱུང་ན་ཨེ་འདྲ་རོགས་བྱེད་དོ། འོ་འདི་གང་ལ་ཅིག་གནས་བཞག་རོགས་བྱེད། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨོ་ཀེ། གཅིག་གཉིས་གསུམ་བ་ཡིན་ད། གཅིག་གཉིས།